༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་བརྟན་སྡེ་པའི་ལུགས་ཀྱི་ས་ག་ཟླ་བའི་དུས་ཆེན་ཉིན་སེམས་བཟང་པོ་དང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པའི་གསུང་འཕྲིན་སྩལ་གནང་མཛད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཌེན་མཱག་ཁུལ་གྱི་ཕྱོགས་ཕེབས་གྲུབ་སྟེ་འཇར་མ་ནི་མུ་ནིག་ནང་དུ་ཕེབས་འབྱོར་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ཐབས་བྱུས་འཛིན་ཕྱོགས་ཐད་གསུང་བཤད་གནང་འདུག། བོད་དོན་རྒྱབ་སྐྱོར་བ་ཌེན་མཱག་མི་སེར་ཡིན་པ་ཨན་ཌར་སི་ཧོལ་མཱག་ཨན་ཌར་སན་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་མང་གཙོ། བོད་དོན་ལས་འགུལ་གནང་བར་ངོས་འཛིན་བྱས་ཏེ། ཇོན་བྷུ་རུག་སི་ཨེ་ཝར་ཌི་བྱ་དགའ་ཐོབ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་3པའི་ཚེས་16དང་ཕྱི་ལོ་2023ཕྱི་ཟླ་5པའི་ཚེས་6གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་གར་དང་བོད་ཀྱི་འབྲེལ་བ་ནི་ཐུན་མོང་མ་ཡིན་པ་ཞིག་དང་། བོད་ཀྱི་རིག་གཞུང་གཏིང་ཟབ་ཡོད་པའི་འབྱུང་ཁུངས་རྒྱ་གར་ལ་ཐུག་ཡོད་ཅེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཚོར་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བྷ་རད་ཏི་བེ་ཏི་ས་ཡོ་མན་ཆི་བཙུགས་ནས་ལོ་ངོ་ཧྲིལ་བོ་25འཁོར་བར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་5པ་གི་ཚེས་པ་5གི་ཉི་མ་དུས་དྲན་སྲུང་བརྩི་གནང་བ་གི་ཚོགས་མགོན་དུ། བོད་མིའི་དབུ་ཁྲིད་གོང་ས་མཆོག་ཆིབས་བསྒྱུར་གནང་སྟེ། རྒྱ་གར་ནང་བོད་མི་ཚོར་བསྡད་པ་གི་རིང་རང་དབང་ཐོབ་ཐང་ཆ་ཚང་རྒྱ་གར་མི་མང་དང་སྤྱི་འགྲེ་སྤྱི་མཚུངས་སུ་ཡོད་པ་དང་། ཆོས་ལུགས་རིས་མེད་ཀྱིས་བསྡད་ཡོད་ཁར། བོད་ཀྱི་རིག་གཞུང་གཏིང་ཟབ་ཀྱི་འགོ་ཁུངས་རྒྱ་གར་ལ་ཐུག་པ་སོགས། རྒྱ་གར་དང་བོད་ཀྱི་འབྲེལ་བ་ནི་ཐུན་མོང་མ་ཡིན་པ་ཟིག་གྲུབ་ཡོད་པ་སོགས་ལམ་སྟོན་ཕེབས་སོང་། ང་རང་ཚོ་རྒྱ་གར་མི་མང་སྤྱི་འགྲེ་སྤྱི་མཚུངས་ཀྱི་ང་ཚོ་དེ་རང་དབང་ཐོབ་ཐང་ཆ་ཚང་ཡོད་པ་ཅིག་དང་། ཨེ་ནི་ཆོས་ལུགས་རིས་མེད་བྱས་ནས་བྱེད་ཡ་ཡོད་བསྡད་པ་ཅིག་གིས་ད་ང་ཚོ་དུས་ད་ལྟ་བར་དུ་འདུག་བསྡད་པ་རེད། ཨེ་ནི་ང་ཚོ་དེ་བོད་མི་ཆ་བཞག་ན་བོད་ཀྱི་རིག་གཞུང་ཨེ་ནི་གང་ལྟར་དེ་ཨེ་ནི་ང་ཚོས་ད་ཁུངས་བཅོལ་ས་རུ་དེ་ཨེ་ནི་ནང་པ་སངས་རྒྱས་པའི་གཞུང་འདི་ང་ཚོ་ཁུངས་བཅོལ་ས་དེ་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300ཟེར་དེ་གི་ཚང་མ་རུ་མགོ་ལ་ཡ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་ཟེར་ནས་ཡོད་དེ་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་ཕ་རྒོད་གཉིས་པོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཤག་ཅིག་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་རིག་གཞུང་གཏིང་ཟབ་ཡོང་ཡ་དེ་ཚང་མ་ལོ་རྒྱ་གར་ནས་ཚུར་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། གཞན་ཡང་གོང་ས་མཆོག་གིས་བོད་མི་ཚོ་བཙན་བྱོལ་བ་བྱས་ནས་བསྡད་པ་གི་རིང་དེར། ཕྱི་ནང་གི་མཐུན་རྐྱེན་མང་བོ་ཟིག་གཙོ་ཆེར་རྒྱ་གར་གཞུང་གིས་གནང་བར། རྒྱ་གར་གཞུང་དང་འབྲེལ་ཡོད་ལས་ཁུངས་ཚོར་ཡང་ཐུགས་རྗེ་ཆེ་ཞུས་གནང་གི་འདུག། ཨེ་ནི་ང་ཚོ་བཙན་བྱོལ་བ་བྱས་ནས་བསྡད་པའི་རིང་དེ་ད་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་གཙོ་ཆེན་རྒྱ་གར་གཞུང་གིས་གནང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ད་གོ་སྐབས་འདི་བཟུང་ནས་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨེ་ནི་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ཁག་གཙོ་ལས་རྒྱ་གར་གྱི་ལས་ཁུངས་ཨེ་ནི་ནང་སྲིད་ལས་ཁུངས་དང་གཅིག་དེ་འདྲས་ཀྱི་གང་ལྟར་འབྲེལ་ཡོད་ཀྱི་ལས་ཁུངས་ཁག་གཙོས་གཅིག་ལས་བྱེད་པ་སོགས་ལ་ད་རེས་གོ་སྐབས་འདི་བཟུང་ནས་ངས་ཐུགས་རྗེ་ཆེ་བཀའ་དྲིན་རྗེས་སུ་དྲན་ནས་ཞུ་གི་ཡོད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་གྱི་གྲས་སྐུ་ཞབས་ཨིན་དི་རེ་ཤི་ཀུ་མར་ལགས་ནས་ཀྱང་། ལོ་འདིར་ཁོང་ཚོས་ལོ་ཧྲིལ་བོ་གི་ནང་རྒྱལ་སྤྱིའི་ཁྱོན་དུ་བོད་དོན་གོ་རྟོགས་སྤེལ་རྒྱུ་ཡིན་པ་དང་། རྒྱལ་སྤྱི་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་གནོན་ཤུགས་སྤྲད་ནས་བོད་རྒྱ་ཞི་མོལ་ཡོང་ཐབས་གནང་དགོས་པ་སོགས་གསལ་སྟོན་གནང་གི་འདུག། परम पावन दलाई लामा जी की प्रतिनिधि संस्था जो एग्जाइल गवर्नमेंट है उनसे वार्ता करें। ཁོང་གིས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྟོབས་ལྡན་རྒྱལ་ཁབ་རྣམས་བོད་ཀྱི་རྒྱབ་རྩར་བཞེངས་ཏེ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ནས་བོད་ལ་རང་སྐྱོང་ཡོང་ཐབས་སྤྱི་དང་ཁྱད་པར་གོང་ས་མཆོག་གི་སྐུ་ཚབ་དང་ལྷན་ནས་ཞི་མོལ་ཡོང་ཐབས་གནང་དགོས་པ་དང་། རྒྱ་ནག་གཞུང་ནས་བོད་ནང་གཏོར་བཤིག་མཚམས་འཇོག་གིས། བོད་ནང་འབྱོར་ཕྱུག་རྒྱས་པ་ཟིག་བྱ་དགོས་པར་འབོད་སྐུལ་ཞུ་གི་ཡོད་ཅེས་གསལ་སྟོན་གནང་སོང་། མཛད་སྒོ་དེར་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། རྒྱ་གར་གྲོས་ཚོགས་འཐུས་མི་དང་མང་ཚོགས་ཀྱི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡོད་པ་སོགས་ཀྱིས། རྒྱ་གར་ནང་བོད་ཀྱི་ཆོས་དང་རིག་གཞུང་གསོན་གནས་ཐུབ་ཡོད་པས། མ་འོངས་པར་ཡང་བོད་དོན་བདེན་མཐའ་སེལ་བ་སོགས་ལ་རྒྱ་གར་གཞུང་མང་གི་རྒྱབ་སྐྱོར་མེད་ཐབས་མེད་པ་ཆགས་ཡོད་པ་གསལ་སྟོན་གནང་གི་འདུག། ཨ་ནི་ད་ག་ནང་བཞིན་གྱི་ད་མ་འོངས་པ་ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། བོད་དོན་བདེན་མཐའ་སེལ་ཐབས་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་ལ་རྒྱ་གར་གྱི་གཞུང་དང་མང་ཚོགས། ལྷག་པར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་རྣམ་དཔྱོད་དང་རྒྱབ་སྐྱོར་དེ་མེད་ཐབས་མེད་པའི་གནས་སྟངས་ཆགས་བསྡད་རེད། ཐེངས་འདི་དེ་འདྲའི་གི་ཐོག་ནས་ང་ཚོ་བོད་མི་ཚོ་ཡིན་ན་ཡང་རྒྱ་གར་གཞུང་དང་མང་ཚོགས་ལ་བློ་ཉེ་པོ་གནང་ཐུབ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་རྒྱབ་སྐྱོར་ཐོབ་ཐུབ་ཡ་གི་ང་རང་ཚོ་གོ་སྐབས་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནི་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་ཆེ་ཤོས་ཟིག་ཡིན་པས། རྒྱ་གར་གྱི་མངའ་སྡེ་དང་གྲོང་ཁྱེར་རྫོང་ཁག་འདྲ་མིན་70་ལྷག་གི་ནང་ཡན་ལག་ཚོགས་པ་135་ཡོད་པ་གི་ནང་འབྲེལ་མཐུད་པ་དང་བོད་དོན་རྒྱབ་སྐྱོར་བ་ཡོད་པ་མ་ཟད། དུས་ནས་དུས་སུ་རྒྱ་གར་ནང་བོད་དོན་ལས་འགུལ་དང་གོ་རྟོགས་སྣེ་མང་སྤེལ་མཁན་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཕྱི་ཟླ་5་པའི་ཚེས་5་སྟེ་གནས་བརྟན་སྡེ་པའི་ལུགས་ཀྱི་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་འཁེལ་ཡོད་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བའི་ནང་། སེམས་བཟང་པོ་དང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་ལུགས་བཀའ་སློབ་སྩལ་གནང་མཛད་ཅིང་། དེ་ཡང་གནས་མཆོག་རྡོ་རྗེ་གདན་ནི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་ནང་པའི་གནས་ཆེན་ཁྱད་དུ་འཕགས་པ་ཞིག་ཡིན་ཅིང་། གནས་འདིར་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཏེ། འཕགས་པའི་བདེན་པ་བཞི་ལ་སོགས་པའི་ཆོས་འཁོར་བསྐོར་གནང་མཛད་པའི་གནས་ཁྱད་པར་ཅན་ཞིག་ཡིན་ཞིང་། སྟོན་པས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསླབ་བྱའི་སྙིང་པོས་རང་སེམས་འདུལ་དགོས་པ་རེད་ཅེས་བཀའ་གནང་ཡོད་པ་ལུང་འདྲེན་མཛད་འདུག་ལ། འཛམ་གླིང་འདིའི་ནང་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་ངོས་འཛིན་བྱས་པའི་ཐོག་ནས། གཞན་ཕན་གྱི་བསམ་བློ་མང་ཙམ་གཏོང་ཐབས་བྱས་ཏེ། གང་ལྟར་ཚང་མས་སེམས་བཟང་པོའི་ཐོག་ནས་མི་ཚེ་དོན་དང་ལྡན་པ་སྐྱེལ་དགོས་པ་དང་། གཞན་གྱི་དཀའ་ངལ་ལ་སེམས་ཁུར་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀའ་སློབ་དང་འཚམས་འདྲི་སྩལ་གནང་མཛད་འདུག། རྒྱ་གར་རྒྱལ་ས་ལྡི་ལིར་ཕྱི་ཟླ་5་པའི་ཚེས་5་ཉིན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱིས་གོ་སྒྲིག་གནང་ཞིང་། རྒྱ་གར་དབུས་གཞུང་རིག་གཞུང་བློན་ཆེན་མི་ནཱག་ཤི་ལེ་ཁི་མཆོག་གི་དབུ་བཞུགས་ཐོག་ནས་ས་གནས་སུ་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུས་འདུག་ཅིང་། དམིགས་བསལ་སྐུ་མགྲོན་དུ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་གིས་ནང་ཆོས་སྤྱི་དང་། ཁྱད་པར་དུ་ས་ག་ཟླ་བའི་དུས་ཆེན་དང་འབྲེལ་ནས་གསུང་བཤད་གནང་འདུག་ཅིང་། Lord Buddha did not strive to reach enlightenment to liberate his followers alone, but to free all the sentient beings from suffering. དེང་དུས་འཛམ་གླིང་ནང་དུ་དུས་ནས་དུས་སུ་ཞིབ་འཇུག་གི་གྲུབ་དོན་གསར་པ་རྙེད་ནས། དངོས་ཡོད་གནས་བབ་ལ་ཡང་འགྱུར་འགྲོས་བྱུང་བཞིན་ཡོད་ཀྱང་། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་བསྟན་བཅོས་དང་བཀའ་རྣམས་དེང་དུས་འཛམ་གླིང་ནང་དུ་ནོར་འཁྲུལ་འགལ་འཛོལ་དང་འགྱུར་བ་མེད་པར། དུས་ད་ལྟ་ཡང་ཁོང་གི་བཀའ་བསྟན་བཅོས་གང་ལས་འོས་སུ་འཚམས་པ་ཞིག་ཡོད་པ་འགྲེལ་བརྗོད་གནང་འདུག། གནས་བརྟན་སྡེ་པའི་ལུགས་ཀྱི་ས་ག་ཟླ་བའི་དུས་ཆེན་འདི་བཞིན་ཁེ་ན་ཌར་མཚོན་ན་ཕྱི་ཟླ་5་པའི་རེས་གཟའ་ཉི་མ་དང་པོར་སྲུང་བརྩི་ཞུ་རྒྱུའི་གཞུང་འབྲེལ་གྱི་གཏན་འབེབས་གནང་ཡོད་ཅིང་། དེ་དོན་རྒྱ་གར་ནང་དུ་མཚོན་ན་ཡང་ཧི་མ་ལ་ཡའི་རི་རྒྱུད་དུ་ཡང་བོད་ལུགས་དང་ཕྱི་ལུགས་གཉིས་ཀའི་ཐོག་ནས་སྲུང་བརྩི་ཞུ་གི་ཡོད་པ་རེད། ལ་དྭགས་ས་གནས་སུ་སྲུང་བརྩི་ཞུས་པའི་སྐབས་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་གིས་ནང་པ་ཚོར་མཚོན་ན་ཡང་ནང་ཁུལ་མཐུན་སྒྲིལ་དགོས་རྒྱུ་དེ་གལ་ཆེ་ཡིན་པ་བཀའ་སློབ་གནང་འདུག། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལ་དྭགས་ནས་བཏང་བའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། ཕྱི་ཟླ་5་པའི་ཚེས་5་ཉིན་གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་འཁེལ་གྱི་ཡོད་པ་བཞིན། བཞུགས་སྒར་རྒྱལ་བའི་ཕོ་བྲང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ཕེབས་པའི་ནང་། ཆོས་གྲོགས་སྤུན་ཟླ་ཚང་མས་སེམས་བཟང་པོ་དང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་རྒྱུའི་ནན་སྐུལ་ཞུས་པ་དང་། གཞན་གྱི་བདེ་སྡུག་ལ་བསྔོ་བ་བྱེད་དགོས་པ་གསུངས་འདུག། དེ་བཞིན་འཛམ་གླིང་ནང་ཞི་བདེ་དང་མཐུན་གཤིབ་ཡོང་ཕྱིར་བྱམས་སྙིང་རྗེ་ནི་གཙོ་བོ་ཡིན་པ་བཀའ་སློབ་ལམ་སྟོན་ཕེབས་འདུག། ལ་དྭགས་ས་གནས་སུ་ལོ་ལྟར་གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་དེ་གཟབ་རྒྱས་ངང་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། འདི་ལོ་ཡང་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ། ཡང་ད་ལོ་དམིགས་བསལ་གྱི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་བཅས་ཚོགས་པ་གསུམ་གྱི་གོ་སྒྲིག་འོག་སྲུང་བརྩི་ཞུས་སོང་། གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་འཛོམས་དེ་ལ་དྭགས་ས་གནས་སུ་ལོ་རེ་བཞིན་གཟབ་རྒྱས་ངང་སྲུང་བརྩི་ཞུ་བཞིན་ཡོད་པ་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཡང་ཁོང་གིས་མུ་མཐུད་དུས་ཆེན་དེ་ཉིད་ལ་དྭགས་པའི་གཞོན་སྐྱེས་རྣམས་ནས་ནང་པའི་ཆོས་ལ་དོ་སྣང་མང་དུ་སྤྲད་པའི་རེ་བར། དུས་ཆེན་དེ་ཉིད་གཞོན་སྐྱེས་དང་སློབ་ཕྲུག་ཀུན་ལ་མང་ཙམ་དོ་སྣང་ཕུལ་ཡོད་པ་གསུངས་བྱུང་། ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་ཨ་ཅརྱ་བསྟན་འཛིན་དབང་གྲགས་ལགས་ཀྱིས་ལོ་ལྟར་བཞིན་དུས་ཆེན་འདིའི་སྐབས་སུ་དམིགས་བསལ་དུ་ལ་དྭགས་པའི་གཞོན་སྐྱེས་སློབ་གྲྭའི་སློབ་ཕྲུག་རྣམས་ནས་ནང་ཆོས་ལ་དོ་སྣང་སླེབས་པའི་རེ་བ་གནང་གི་ཡོད་པ་གསུངས་བྱུང་། སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཟབ་མོ་དེ་ཚོ་ད་དེང་སང་སློབ་ཕྲུག་གི་ནང་ལོགས་ལ་ད་ག་ཟེར་དགོས་རེད། གཅིག་གི་བཟང་སྤྱོད་ཀྱི་ཐོག་ནས་ཡིན་ན་འདྲ། དེ་ནས་ད་གཅིག་གི་ཉིན་རེ་ཉིན་རེ་གི་ཐོག་ནས་ཨ་ནི་ད་འགྲོ་སྟངས་འགྲོ་ལུགས་ཡིན་ན་འདྲ། དེ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཟབ་མོ་གི་ཐོག་ནས་བསླབ་བྱ་ལེན་ཡ་ག་རེ་འདུག། ཨ་ནི་དེ་འདིའི་ཐོག་ལ་ད་ག་ཟེར་དགོས་རེད། གཅིག་གི་སློབ་གྲྭ་ཁག་ཡོངས་རྫོགས་ལ་ད་དེ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཟབ་མོ་དེ་ལབ་བསྡད་ཡོད་རེད། ད་འདི་གི་ཤུགས་རྐྱེན་ཐེབས་བྱས་ནས། དེ་ནས་ཁ་ཤས་ད་དེ་རིང་སྤྱི་བཏང་ང་ཚོ་དུས་སུ་བསམ་བློ་བཏང་བ་ཡིན་ན། ད་སློབ་ཕྲུག་མང་ང་སླེབས་པའི་རྒྱུ་མཚན་དགོས་པ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག། ལོ་རྒྱུས་ནས་ལ་དྭགས་ས་གནས་སུ་སྟོན་པའི་དུས་ཆེན་སྲུང་བརྩི་ཞུས་ཕྱིར། ཐོག་མར་ལ་དྭགས་རྒྱལ་ས་གླེའི་ཕྱོགས་སུ་ཡོད་པའི་སློབ་གྲྭ་ཁག་གིས་སངས་རྒྱས་ཀྱི་མཛད་པ་རིམ་བཞིན་འགྲེམས་སྟོན་དང་། ཡང་མི་མང་ནས་སངས་རྒྱས་ཀྱི་འདྲ་སྐུ་དང་འབུམ་ཚུད་པའི་བཀའ་འགྱུར་པོ་ཏི་རྣམས་འབུམ་འཁོར་ཞེས་གླེ་རྒྱལ་ས་མཐའ་འཁོར་དུ་གདན་ཞུས་ཀྱིས་སྤོ་ལོ་ཐང་བར་དུ་ཕེབས་ཀྱི་འདུག། སངས་རྒྱས་ཀྱི་བཀའ་འགྱུར་བསྣམས་ཕེབས་མཁན་ནང་ནས་ལ་དྭགས་སྟོག་ཡུལ་ནས་ཡིན་པ་དགུང་ལོ་92་ལོན་མཁན་གྱི་སྤོ་བོ་ཚེ་དབང་ཕུན་ཚོགས་ལགས་ཡང་ཕེབས་འདུག་པས། འདི་ག་རླུང་འཕྲིན་ཁང་ནས་ཁོང་དང་བཅར་འདྲི་ཞུས་པས་ཁོང་གིས། ད་ང་དགུང་ལོ་ཆེན་པོ་སླེབས་དུས་དགེ་བའི་དོན་ལ་ཡོང་པ་ཡིན། ཡང་ང་རང་ལོ་ལྟར་ཡང་ཡོང་གི་ཡོད། འབུམ་སྐོར་གནང་བའི་ཕན་ཡོན་དུ་ལ་དྭགས་གླིང་ཤེད་དགོན་གྱི་རྒན་ཚེ་དབང་འབྱོར་རྒྱས་ལགས་ཀྱིས་གསུངས་དོན་དུ། ང་ཚོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐ་ན་གྲོག་མ་འབུ་རྩི་ཙམ་ཡིན་ནའང་། དེ་ནས་ད་ང་ཚོ་ཞིང་པ་ཞིང་གི་ལས་ཀ་ལས་མཁན་ཚང་ཚང་ཐ་ན་སྟོན་ཐོག་དང་ཆར་ཆུ་དུས་ལ་བབ་ཚད་དང་ལོ་ཕྱུགས་རྟག་ཏུ་ལེགས་ཡག་ལ་དཔེ་བྱིན་རླབས་ཆེན་པོ་ཡོད་རེད། དེ་ནས་མི་གང་ག་གིས་དེ་ནས་སྐྱབས་འཇུག་ཞུ་གི་རེད། ད་སྔ་མ་ཡིན་ན་ཆར་ཆུ་མ་བབས་པ་ཡིན་ན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གདན་འདྲེན་ཞུས་ནས་ཆར་པ་བབས་ཀྱི་ལོ་རྒྱུས་ཡོད་རེད། དེ་ནས་ས་ལ་དེ་གྲོག་མ་འབུ་རྩི་དེ་འདྲས་འབུ་བྱུང་ན་དེ་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གདན་འདྲེན་ཞུས་ནས་འབུ་ཆད་ཡག་དང་། དེ་འདྲས་སྟོན་ཐོག་ཡག་པོ་ཡོང་ཡག་དང་། དེ་ནས་བཞོན་ཕྱུགས་ཡག་པོ་ཡོང་ཡག་དང་། མི་མང་གི་དེ་ནས་ཚེ་རིང་མོ་ཡོང་ཡག་དང་། སེམས་ཅན་ལ་བདེ་སྐྱིད་འབྱུང་ཡག་དང་། དེ་ནས་རྒྱུ་མཚན་དཔེ་མང་པོ་ཡོད་རེད་ད། མཛད་སྒོའི་བརྩི་བའི་སྐུ་མགྲོན་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་གིས་མི་མང་ལ་བཀའ་སློབ་སྩལ་བའི་སྐབས། དམིགས་བསལ་དུ་ལ་དྭགས་ས་གནས་སུ་ནང་ཆོས་དར་ཞིང་རྒྱས་པ་ཡོད་ན་ཡང་ནང་པ་ནང་ཁུལ་མཐུན་སྒྲིལ་དགོས་གལ་ཆེ་བ་གསུངས་སོང་། སངས་རྒྱས་སི་བསྟན་པ་རྒྱས་ལ་ཁུར་ཡོད་ན། སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་མང་པོའི་ནང་སྤྱིར་འཛམ་བུ་གླིང་དང་དེའི་ནང་ནས་ལ་དྭགས་ས་གནས་ལ་གང་འདྲ་མུ་མཐུད་རྒྱུན་འཛིན་བྱེད་དགོས་པའི་ཐོག་ང་ཚོ་ཚང་མ་ལ་འགན་ཕོག་ཡོད་རེད། དེ་འགན་དེ་དེ་རིང་དུས་ཆེན་ནང་མཉམ་ཞུགས་བྱས་ནས་གར་རྩེད་གླུ་དབྱངས་གཟིགས་ཡ་གཅིག་པུ་མིན་པར་ང་ཚོ་ཐུགས་བསམ་སྩལ་དགོས་པ་རེད་བསམ་གྱི་འདུག་ང་ཚོ་ཚང་མ་གྲོས་བསྡུར་བྱེད་དུས་རེད་བསམ་གྱི་འདུག་ཕྱོགས་གཅིག་ནས་བསམ་པ་བཏང་ན་རྒྱལ་བ་གོང་མ་རྣམ་པའི་ཐུགས་རྗེ་བཀའ་དྲིན་དང་ད་ལྟ་འཚོ་ཞིང་བཞུགས་པའི་གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་ཡིད་བཞིན་ནོར་བུ་གཙོས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ཟིན་ཡོད་པ་རེད་དེ། འོན་ཀྱང་ཕྱོགས་གཞན་ནས་གནས་སྟངས་དེ་མཚམས་མཚམས་ཁག་པོ་ཞིག་སླེབས་པ་མཐོང་གི་འདུག་དེ་འདྲ་ཡིན་དུས་དེ་རིང་ངས་རེ་བ་དྲན་སྐུལ་གསོལ་འདེབས་ཞུ་ཡ་ཡིན། ང་ཚོ་ཚང་མ་གཅིག་སྒྲིལ་བསྡད་དགོས་འདུག་ང་ཚོ་ལ་དྭགས་ཆུང་ཆུང་ཞིག་དང་མི་གྲངས་ཉུང་ཉུང་ལས་ཡོད་མ་རེད། ང་ཚོ་མུ་མཐུད་གཅིག་གཅིག་སྐྱོན་འཛུགས་བྱས་ནས་བསྡད་པ་ཡིན་ན་ལོ་བརྒྱ་ཕྲག་མང་པོའི་ནང་ལ་ང་ཚོ་གནས་སྟངས་ཁག་པོ་ཞིག་དང་སྐྱོ་མོ་ཞིག་ལ་སླེབས་པའི་ཉེན་ཁ་འཇིགས་པ་ཆེན་པོ་འདུག་ངའི་དོན་ཚན་གཙོ་བོ་དེ་ང་ཚོ་ཚང་མ་སངས་རྒྱས་ཀྱི་བསྟན་པ་གཅིག་གི་ཞབས་ཏོག་ཞུ་མཁན་གྱི་ཚུལ་ལ་ཚང་མ་མཐུན་སྒྲིལ་གཅིག་མཐུན་དང་མཉམ་བསྡད་དགོས་འདུག་ང་ཚོ་ཆོས་ལུགས་གཞན་དང་མཉམ་མཐུན་སྒྲིལ་ཐོག་ང་ཚོ་ལ་ཞུ་དགོས་པ་མ་རེད། ཡིན་དང་ཡིན་དམིགས་བསལ་དུ་ནང་པ་སངས་རྒྱས་པའི་ང་ཚོ་ཚང་མ་ནང་ཁུལ་དུ་མཐུན་སྒྲིལ་ལ་ཞུ་དགོས་པ་དེ་གལ་ཆེ་ཤོས་མཐོང་གི་འདུག་དེ་འདྲ་ཡིན་དུས་དེ་རིང་ངས་ལག་གཉིས་ཐལ་མོ་སྦྱར་ནས་ལ་དྭགས་ཀྱི་གཤམ་སྟོད་བར་གསུམ་གྱི་མི་མང་ལ་ཞུ་བ་ཡིན། ང་ཚོ་ཚང་མ་གཅིག་སྒྲིལ་གཅིག་མཐུན་བྱེད་དགོས་འདུག་ང་ཚོ་ཚང་མ་སྐད་ཆ་གཅིག་བཤད་དགོས་འདུག་བསམ་པ་གཅིག་བཏང་ནས་ལ་དྭགས་ཡར་རྒྱས་ཀྱི་ལམ་ལ་གོམ་པ་མདུན་སྤོས་བྱེད་དགོས་འདུག་འབུམ་སྐོར་ཚར་བའི་རྗེས་ལ་དྭགས་རྒྱལ་ས་གླེ་སྤོ་ལོ་ཐང་དུ་དུས་ཆེན་གསུམ་འཛོམས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་གཙོ་གཞུང་མངའ་སྡེའི་སྲིད་སྐྱོང་གཞོན་པ་དང་བརྩི་བའི་སྐུ་མགྲོན་དུ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་དེ་བཞིན་རྒྱ་གར་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་ལྕམ་རིན་ཆེན་ལྷ་མོ་ལགས། ས་གནས་སུ་ཆོས་ཚོགས་འདྲ་མིན་ཡོད་པ་ཚང་མའི་སྐུ་ཚབ་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཡང་བོད་མི་གཞིས་ཆགས་ཀྱི་སྐུ་ཚབ། དེ་བཞིན་ས་གནས་ཀྱི་གནད་ཡོད་མི་སྣ་ཁག་མགྲོན་འབོད་ཞུས་གནང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་5་པའི་ཚེས་4་ཉིན་ཌེན་མཱག་གི་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཀིམ་ཝེ་ལིན་ཊོན་མཆོག་དང་། ཡུལ་དེའི་མང་གཙོ་མནའ་འབྲེལ་ཚོགས་པའི་འགོ་ཁྲིད་ཇོ་ནཱས་པེ་རེ་ལོ་པི་ལེས་ནར་ལགས་དང་མཇལ་འཕྲད་གནང་ཡོད་པ་དང་། ཌེན་མཱག་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཌེན་མཱག་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གཉིས་ཐུན་མོང་གིས་གསུང་བཤད་ལས་རིམ་ཞིག་གོ་སྒྲིག་ཞུས་པའི་ཐོག་གསུང་བཤད་དང་དྲི་བ་ཁག་ལ་ལན་འདེབས་གནང་བ་དང་། སྲིད་སྐྱོང་མཆོག་གིས་རྒྱ་ནག་དང་འབྲེལ་བ་གནང་བའི་སྐབས་མང་གཙོའི་རྒྱལ་ཁབ་ཚང་མས་ཕན་ཚུན་འགྲན་རྩོད་ཁོ་ནར་མགོ་མ་འཁོར་བར་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་དགོས་པའི་སྐོར་འབོད་སྐུལ་ཞུས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་4་པའི་ཚེས་24་ནས་བཟུང་དབྱིན་ཡུལ་དང་ནོར་ཝེ། ཌེན་མཱག་བཅས་སུ་འཚམས་གཟིགས་ཁག་གྲུབ་ནས། འཇར་མ་ནི་གྲོང་ཁྱེར་ནང་དུ་མུ་ནིག་ཁུལ་དུ་ཕེབས་ནས་ཁུལ་དེར་ས་གནས་བོད་མི་ཚོར་མཇལ་འཕྲད་གནང་ཡོད་ཅིང་། བོད་དོན་ཐོག་ལ་རྒྱབ་སྐྱོར་ཞུས་པའི་སྐབས་གཞུང་འཛིན་དང་ཕྱོགས་འགལ་ཆབ་སྲིད་ཚོགས་པ་ཚང་མར་འབྲེལ་ལམ་བཟོ་ཐབས་གནང་གི་ཡོད་པ་འགྲེལ་བརྗོད་གནང་བ་དང་། བོད་པའི་གནད་དོན་ཐོག་ལ་གདོང་ལེན་བྱེད་དགོས་པའི་དཀའ་ངལ་ཇི་ཡོད་རྣམས་བོད་མིའི་འཐབ་རྩོད་ཀྱི་ནུས་པར་བསྒྱུར་ཐབས་བྱེད་རྒྱུ་དེ་གལ་ཆེར་གཟིགས་ཀྱི་ཡོད་པ་འགྲེལ་བརྗོད་གནང་འདུག། ག་རེ་ཡིན་པ་ཡིན་ནའི་ཁོ་ཅིག་ཨོ་དེ་དཀའ་ངལ་འདྲ་ཞིག་འཕྲད་ས་རེད་བསམ་ཡ་ཚོ་གི་བར་ཆད་མེད་པ་བྱས་བྱས་འགྲོ་ཐུབ་ཡ་གི་གནས་སྟངས་འདྲ་བོ་དེ་ཡོང་བསྡད་འདུག་ཨ་ནི་སོ་སོ་སོའི་གི་བསམ་བློ་བཏང་སྟངས་དང་སོ་སོ་སོའི་གི་ཀུན་སློང་དེ་སྤྱི་པ་རང་ལ་བསམ་བློ་བཏང་བྱས་བྱས་པ་ཡིན་ན་ཁོ་ལས་དོན་སྒྲུབ་ཡ་ལ་ཡ་ད་ཁ་ཤས་ལ་ཏོག་ཏོག་འགོར་སྲིད་པ་རེད་མ་གཏོགས་ཅིག་གི་ལས་དོན་ཡག་ཐག་ཆོད་ཅིག་སྒྲུབ་ཐུབ་འདུག་བསམ་བསམ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། འདི་ལོའི་ཕྱི་ཟླ་4་པའི་ཚེས་13་ཉིན་དགོངས་པ་རྫོགས་པ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཞབས་ཕྱི་བ་དང་། སློབ་མ་ཁག་ཅིག་ཕྱི་ཟླ་4་པའི་ཚེས་26་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་བཟོད་པ་རིན་པོ་ཆེ་མཆོག་ནི་བློས་ཐུབ་ཀྱི་ཆོས་གྲོགས་ཤིག་ཡིན་པ་བཀའ་གནང་བ་དང་། སློབ་མ་ཚོའི་ངོས་ནས་མ་འོངས་ཡང་སྲིད་བཙལ་འཚོལ་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིགས་སྐྱོང་ཡོང་བའི་གསོལ་འདེབས་ཞུས་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ཆོས་ཚོགས་ཐེག་ཆེན་འཛིན་སྐྱོང་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། བལ་ཡུལ་ཀོ་པན་དགོན་པའི་མཁན་རིན་པོ་ཆེ་དགེ་བཤེས་ཆོས་ཉིད་མཆོག་དང་སྐུ་ཞབས་རོ་ཇར་ཀུན་བཟང་དང་། ཌལ་ཌེ་ཝིས་དང་ཀ་རུ་ན་ཀེ་ཏོན་དང་། གཞན་ཡང་ཀོ་པན་དགོན་པའི་ངེས་སྟོན་པ་སྐུ་ཞབས་བསྟན་པ་ཆོས་ལྡན་ལགས་དང་། སྐུ་ཞབས་ཐུབ་བསྟན་ཀུན་མཁྱེན་ལགས་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟུང་མཇལ་ཞུས་ཏེ། གཙོ་བོ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དང་། ཆོས་ཚོགས་ཀྱི་འཛིན་སྐྱོང་དང་དེ་བཞིན་རིན་པོ་ཆེ་མཆོག་གི་སློབ་མ་རྣམས་ལ་ ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བླ་མ་བཟོད་པ་རིན་པོ་ཆེ་མཆོག་ནས་གང་ཉིད་ཀྱི་བློས་ཐུབ་ཆོས་གྲོགས་ཤིག་ཡིན་པ་དང་། ༸གོང་ས་མཆོག་སྐུ་ཚེའི་ཚེ་མཇུག་ཏུ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་ནས་མུ་མཐུད་བསྟན་པའི་བྱ་བ་བསྒྲུབ་རྒྱུར་ཐུགས་རེ་དང་ཐུགས་སྨོན་མཛད་བཞིན་ཡོད་པའི་བཀའ་སློབ་ཕེབས་གནང་འདུག། བླ་མ་བཟོད་པ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཕ་གི་བློས་འཁེལ་ད་ཆོས་གྲོགས་རེད། ཧུར་ཐག་ཧུར་ཐག་བྱས་སོང་། ཆོས་གྲོགས་ད། ངའི་ད་ཆོས་གྲོགས་བློས་ཐུབ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངའི་ངོས་ནས་ད་ལོ་80་གྲངས་སླེབས་བྱས་ད་དུང་ལོ་10་15་ཅིག་ངས་ཐུགས་མུ་མཐུད་ནས་འཚོ་ཐུབ་ཡ་ཅིག་བྱས་ཙང་ཀ་ངའི་ཚེ་མཇུག་དེ་ཡང་ཡང་སྲིད་ཆུང་ཆུང་ཅིག་ཨེ་ནི། གཞུག་གུ་མུ་མཐུད་ནས་ད་བསྟན་པའི་བྱ་བ་བྱེད་ཐུབ་མཁན་ཞིག་ཡོང་ཡག་གི་ངས་སྨོན་ལམ་རྒྱག་གི་ཡོད། རེ་བ་ཡོད། གཞན་ཡང་སྐབས་དེར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་མེད་ངོས་འཛིན་གནང་བའི་གསལ་འདེབས་ཞུ་སྐབས་མགོན་པོ་མཆོག་ནས་གང་ཉིད་ཀྱི་ཡང་སྲིད་ངོས་འཛིན་གནང་རྒྱུའི་དུས་ལ་བབ་མིན་སོགས་ཀྱི་ཐད་ཐུགས་སྨོན་བསྐྱོན་ཏེ་རིམ་པས་ངོས་འཛིན་གནང་རྒྱུ་ཡིན་པའི་བཀའ་སློབ་ཕེབས་གནང་འདུག། འདི་ངས་ཏན་ཏན་ངས་ཡང་སྲིད་ད་ལྟ་ངོས་འཛིན་བྱེད་ཡ་དུས་ལ་བབ་ཡོད་མེད་མོ་ཞིག་བརྒྱབ། ད་དུས་ལ་བབ་ཡོད་ན་ཨེ་ནི་ས་གནས་རྒྱ་གར་ཨེ་ནི་བལ་ཡུལ་ཡང་བོད་ཨེ་ནི་དེ་མིན་གྱི་ད་ཕྱི་རྒྱལ་གྱི་ཡུལ་གྲུ་དེ་འདྲ་ཅིག་ལ་ཡང་བབ་ཡོད་མེད་ཨེ་ནི་མོ་དང་ཞིབ་ཚགས་པོ་བཏང་ནས་མོ་རྒྱག་ཡིན་ཕྱིར་བླ་མ་བཟོད་པ། ཞེ་དྲག་ཡག་པོ་ཡིན། བྱས་ཙང་ང་ད་ཡང་སྲིད་འཁྲུལ་བྲལ་ཞིག་ཡར་ཕེབས་ནས་ཅིག་གི་བསྟན་པའི་བྱ་བ་མཛད་ཐུབ་ཡ་ཅིག་གི་དེ་ང་ལས་འགན་ཡོད་རེད། བླ་མ་བཟོད་པའི་ཡང་སྲིད་འཚུབ་པོ་བྱེད་མཁན་བྱུང་ན་ངས་གཏན་འཇགས་ཉར་བསྡད་ཀྱི་ཡིན། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་ལ་སློབ་སྦྱོང་གནང་རྒྱུ་གལ་ཆེ་ཞིང་མགོན་པོ་གང་ཉིད་དགུང་ལོ་བགྲེས་སུ་ཕེབས་སྐབས་སུ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་མཚོན་པའི་དགུང་ལོ་གཞོན་པ་ཚོས་ཐུགས་འགན་བཞེས་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད་འདུག། ང་ཡར་རྒས་ཡོང་དུས་ཙང་ནས་མ་གཞི་ད་ལྟ་ལོ་ཕལ་ཆེར་15་20་ཅིག་བསྡད་ཀྱི་རེད་ང་། གང་ལྟར་ད་རིམ་པས་ང་ཡར་རྒས་ཡོང་དུས་ཙང་ནས་ད་བླ་མ་བཟོད་པ་རིན་པོ་ཆེ་ཅིག་ཡང་སྲིད་ཀྱིས་མཚོན་པའི་ཅིག་གང་ལྟར་ང་ཚོའི་ད་ཅིག་གི་གཞོན་སྐྱེས་ཀྱི་གྲས་རིམ་པས་ཡར་ད་གང་ལྟར་འགན་འཁྱེར་ཡ་ཆགས་དགོས། བླ་མ་བཟོད་པ་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་སྐབས་ཡང་ཡང་བཀའ་སློབ་གནང་བའི་ནང་དུ་རིན་པོ་ཆེ་མཆོག་མ་བཞུགས་པའི་གནས་སྐབས་སུ་གང་ཉིད་ཀྱི་ཆོས་ཚོགས་སོགས་ཀྱི་འཛིན་སྐྱོང་དེ་མི་གཅིག་གིས་སྣེ་ཁྲིད་རྒྱུ་མིན་པར། ཐེག་ཆེན་འཛིན་སྐྱོང་ཚོགས་པའི་འགན་འཛིན་ལྷན་ཚོགས་དང་། དེ་བཞིན་ཀོ་པན་དགོན་པའི་མཁན་པོ་སོགས་ཐུན་མོང་ཐོག་ནས་སྣེ་ཁྲིད་དགོས་པའི་ལམ་སྟོན་གནང་བ་དེ་༸གོང་ས་མཆོག་ལ་སྙན་སེང་ཞུ་སྐབས་མགོན་པོ་གང་ཉིད་ནས་དེ་ཡག་པོ་ཡིན་པའི་བཀའ་སློབ་གནང་འདུག་པ་མ་ཟད། ད་དུང་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་དགོངས་བཞེད་ཁག་སྒྲུབ་ཐབས་སུ་སློབ་མ་ཚོས་འབད་བརྩོན་དགོས་པའི་ལམ་སྟོན་གནང་འདུག། བླ་མ་བཟོད་པ་སྙིང་རྗེ། ད་ཁོ་རང་བཞུགས་པའི་ཁ་ཐུག་ལ་ཡ་གཅིག་གི་བསྟན་པའི་བྱ་བ་སྒྲུབ་ཡ་གཅིག་གི་དགེ་འདུན་གྱི་སྡེ་དེ་འདྲས་ཀྱི་མི་སེམས་ཁུར་ཞེ་པོ་ཞིག་བླང་གི་ཡོད་རེད། དེ་ང་ཚོ་ད་བླ་མ་འཚོ་ཞིང་གཞེས་པའི་སྐབས་ནང་བཞིན་གཅིག་གི་ང་རང་ཚོ་མུ་མཐུད་ནས་ད་རིན་པོ་ཆེ་གི་དགོངས་པ་དེ་ང་ཚོ་སྒྲུབ་ཡ་གཅིག་གི་དེ་གལ་ཆེན་པོ་རེད། དེ་མིན་སྐབས་དེར་ཐེག་ཆེན་འཛིན་སྐྱོང་ཚོགས་པའི་རྒྱུན་ལས་རྣམ་པས་༸གོང་ས་མཆོག་གིས་བཀའ་སློབ་གང་གནང་བ་རྣམས་བསྒྲུབ་རྒྱུ་ཁས་ལེན་བྱ་རྒྱུ་ཡིན་པའི་སྙན་སེང་ཞུ་སྐབས་མགོན་པོ་མཆོག་གིས་གསུང་ཡ་ལ། ད་ག་ད་ངས་བཀའ་བཏང་ཡ་གལ་ཡོད་མ་རེད། ཨ་ནི་ཁྱེད་རང་ཚོས་དངོས་ཡོད་གནས་ཚུལ་ཡིད་བཞིན་ག་སོགས་ཀྱི་ཉམས་ཞིབ་ཡག་པོ་བྱས། ཨ་ནི་ཁྱེད་རང་ཚོས་མོས་མཐུན་པའི་ཐོག་ནས་ཅིག་བྱེད་ཕྱོགས་རུ་ཅིག་ཕ་གི་ཁྱེད་རང་ཚོ་བསམ་བློ་བྱུང་སོང་ན་དེ་ང་ཡང་སྐད་ཆ་རེད། ཨ་ནི་ངས་རྒྱབ་སྐྱོར་བྱེད་ཀྱི་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་དོན་རྒྱབ་སྐྱོར་བ་ཌེན་མཱག་མི་སེར་ཡིན་པ་ཨན་ཌར་སི་ཧོཇ་མཱག་ཨན་ཌར་སན་ལགས་ཀྱིས་རང་དབང་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་གི་ཐོག་རྒྱུན་དུ་ལས་འགུལ་གནང་བཞིན་པ་དང་། ལྷག་པར་དུ་བོད་ཀྱི་གནད་དོན་དང་འབྲེལ་ནས་སྨྲ་བརྗོད་དང་འདུ་འཛོམས་རང་དབང་འབྲེལ་བའི་ལས་དོན་སྤེལ་བ། ཡང་སྒོས་སུ་ཕྱི་ལོ་2012་ལོར་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཌེན་མཱག་ནང་དུ་རྒྱལ་དོན་ལྟ་སྐོར་ལ་འབྱོར་བའི་སྐབས། ས་གནས་ཉེན་རྟོག་པས་བོད་དོན་ཞི་བའི་རྔམ་སྟོན་ལས་འགུལ་བ་རྣམས་བཀག་འགོག་བྱས་པའི་གནད་དོན་ཐད། ཁོང་གིས་བོད་དོན་གྱི་གྱོད་གཞི་ཞེས་པ་ཞིག་ཉེན་རྟོག་པའི་ཁ་གཏད་དུ་ཡུལ་དེའི་ཁྲིམས་ཁང་དུ་ཁྲིམས་གཏུག་བྱས་ནས། ལོ་10་ཡི་རྗེས་གྱོད་གཞི་འགའ་ཤས་ལ་རྒྱལ་ཁ་བྱུང་བ་བཅས་ལ་ངོས་འཛིན་ཞུས་ཏེ། ཕྱི་ཟླ་5་པའི་ཚེས་3་སྟེ་འཛམ་གླིང་གསར་འགོད་རང་དབང་ཉིན་མོར་ཁོང་ལ་ཇོརྗ་བུརན་སི་བྱ་དགའ་འདེམས་སྒྲུག་ཐེབས་རྩས་ཁོང་ལ་ཆེ་བསྟོད་ཀྱི་བྱ་དགའ་དེ་གནང་ཡོད་པ་རེད། མཛད་སྒོ་དེ་བཞིན་ཌེན་མཱག་རྒྱལ་ས་ཀོ་པན་ཧེ་གན་གྱི་དཀྱིལ་དབུས་སུ་ཡོད་པའི་ཊི་ཝོ་ལི་ས་གནས་སུ་ ནིམ་ཞེས་པའི་གསོལ་མགྲོན་ཁང་དུ་ཚོགས་ཡོད་འདུག། 2012. This case just finished last year, actually, after 10 years of work. So I'm extremely happy to receive this award, and I hope that it'll be an inspiration for all people who experience injustices, especially people in Tibet, of course. ཨན་ཌར་སན་ལགས་ཀྱིས་ད་རེས་བྱ་དགའ་འདི་ལོ་10་ཡི་སྨྲ་བརྗོད་རང་དབང་ཐད་ཁྲིམས་གཏུག་བྱས་ཏེ་རྒྱལ་ཁ་བྱུང་བར་བརྟེན་ནས་ཐོབ་པ་ཞིག་ཡིན་དུས། དྲང་བདེན་ལ་དགའ་བ་དང་བོད་པའི་མི་མང་ཚོར་དགའ་ཚོར་སེམས་འགུལ་གཏོང་ཐུབ་པ་ཞིག་ཡོང་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨན་ཌར་སི་ཧོ་ཆ་མག་ཨན་ཌར་སན་ལགས་ད་ཆ་དགུང་གྲངས་60་ཡིན་པ་དང་། ཕྱི་ལོ་1989་ལོར་བོད་ནང་དུ་ཞི་རྒོལ་ཆེན་པོ་བྱུང་བའི་རྗེས། བོད་ནང་ཐེངས་གཉིས་དང་དུས་ཡུན་ལོ་གཅིག་དང་ཕྱེད་ཀ་ཙམ་བཞུགས་ཡོད་པ་དང་། བོད་ནས་ཕྱིར་ཌེན་མག་ཏུ་འཁོར་བའི་རྗེས། ཌེན་མག་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་ནས་ད་ཆ་ལོ་ངོ་34་སོང་ཡོད་ཅིང་། རྒྱུན་དུ་ཁོང་གི་འཚོ་རྟེན་ལས་ཀ་ནི་སྦྲག་ཁང་གི་ཡི་གེ་སྐྱེལ་འདྲེན་གྱི་ལས་དོན་ལ་གཉེར་བཞིན་ཡོད་པ་རེད། ཨན་ཌར་སི་ལགས་སུ་བྱ་དགའ་གནང་བའི་དུས་ཚེས་འདི་ནི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོར་འཁེལ་གྱི་ཡོད་པ་དང་། དེ་ཉིན་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཕྱི་ལོ་2023་ལོའི་འཛམ་གླིང་གི་གསར་འགོད་རང་དབང་དང་འབྲེལ་བའི་གནས་བབ་གསལ་བའི་ཐོ་གཞུང་འདོན་སྤེལ་གནང་བའི་ནང་ལ། རྒྱ་ནག་འདི་བཞིན་འཛམ་གླིང་ནང་དུ་གསར་འགོད་རང་དབང་གི་གནས་བབ་ཐོག་ནས་རྒྱལ་ཁབ་180་ཁོངས་ནས་སྔ་ལོ་175་ནས་མར་ཟགས་ཏེ། འདི་ལོ་179་པར་མིང་འདོན་བྱས་འདུག་ཅིང་། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཤར་ཨེ་ཤེ་ཡའི་འགན་འཛིན་སེ་ཌྲིག་ཨལ་ཝི་ཨ་ནི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བའི་ནང་། ཞི་ཅིན་ཕིང་གིས་གསར་འགོད་རང་དབང་ལ་100%་སྟངས་འཛིན་བྱེད་མཁན་བྱང་ཀོ་རི་ཡའི་ཕྱོགས་སུ་བསྐྱོད་བཞིན་པ་དང་། གསར་འགོད་པ་114་ཙམ་བཙོན་འཇུག་གིས་རྒྱ་ནག་ནི་འཛམ་གླིང་ནང་ནས་གསར་འགོད་པ་བཙོན་འཇུག་མང་ཤོས་བྱེད་མཁན་ཡིན་ལ། འདས་པའི་ལོ་ངོ་21་རིང་སྙན་ཐོ་འདི་འདོན་རྒྱུ་འགོ་བཙུགས་པ་ནས་བཟུང་རྒྱ་ནག་གི་གནས་སྟངས་འདི་ལོ་སྐྱོ་ཤོས་སུ་གྱུར་པ་རེད་ཅེས་ཡིག་ཐོག་ལན་འདེབས་གསལ་བཤད་གནང་བའི་ནང་ལ་བཀོད་འདུག། ནེའུ་ཡོག་དང་ནེའུ་ཇར་སི་དང་ཁ་ནེག་ཊི་ཀཊ་ཆོས་ཚོགས་ཐུན་མོང་གི་སྒོ་ནས་ཉེ་ལམ་གསར་འགྱུར་བརྒྱུད་ལམ་ཁག་ཅིག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨད་ཞུས་པ་དང་། མཛད་པར་ལོག་འགྲེལ་བྱས་པར་ངོ་རྒོལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནིའུ་ཡོག་ཏུ་ཆགས་ཡོད་པའི་ཧི་མ་ལ་ཡའི་དཔེ་མཛོད་ཁང་དུ། སྐྱབས་རྗེ་བ་རི་རིན་པོ་ཆེ་དབུ་བཞུགས་ཐོག་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་། ཉེ་ལམ་སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གཞི་མེད་མཚན་སྨད་ཞུས་པ་དང་། མཛད་པ་ལོག་འགྲེལ་སྣ་ཚོགས་སྤེལ་བར། ནིའུ་ཡོག་དང་ནིའུ་ཇར་སི་ཁ་ན་ཊི་ཀའི་ཆོས་ཚོགས་ཐུན་མོང་གི་སྒོ་ནས་ལན་འདེབས་གསར་འགོད་གསལ་བསྒྲགས་ཤིག་འཚོགས་གནང་བ་དང་། དབྱིན་སྐད་དུ་གསར་འགོད་གསལ་བསྒྲགས་དེ་ཁ་ན་ཊི་ཀའི་མདོ་སྔགས་ཀུན་ཕན་གླིང་གི་བཙུན་མ་བློ་བཟང་བསྟན་སྒྲོན་ལགས་ནས་སྒྲོག་སྦྱང་གནང་ཞིང་། དེ་བཞིན་རྒྱ་སྐད་དུ་ནིའུ་ཡོག་ནང་པའི་ན་གཞོན་འབྲེལ་མཐུད་ཚོགས་པའི་འགན་འཛིན་ཇོན་ཝི་ལགས་ཀྱིས་སྒྲོག་སྦྱང་གནང་སོང་། 为人类，甚至为昆虫在内的所有生命发起慈爱之心，为世界和平和环境保护等领域。 གནས་ཆུང་ཆོས་ཚོགས་ཀྱི་རྒན་བཟོད་པ་ལགས་ཀྱིས་གསར་འགོད་བསྒྲགས་གཏམ་དེ་བོད་སྐད་དུ་སྒྲོག་སྦྱང་གནང་བའི་ནང་། དྲང་བདེན་ལ་མོས་པའི་གཟུར་གནས་སྐྱེ་བོ་རྣམས་ཀྱི་བཟོད་ཐབས་བྲལ་བ་ཞིག་ཆགས་ཡོད། དེར་བརྟེན་འཛམ་གླིང་ཡུལ་གྲུ་གང་སར་ངོ་རྒོལ་དང་། སྤྱི་ཚོགས་དྲ་ལམ་ཁག་ནས་ཉེས་མེད་རྫུན་བཟོ་བྱས་པར་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་པ་ཡིན། ད་དུང་༸གོང་ས་མཆོག་ལ་ཉེས་མེད་སྐྱོན་འཛུགས་བྱེད་མཁན་གསར་འགྱུར་བརྒྱུད་ལམ་དེ་དག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སེལ་མ་ཞུས་བར་དུ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱེད་ངེས་ཡིན། ཕྱིན་ཆད་ཁྱེད་ཚོས་གནས་ཚུལ་ཅི་འདྲ་ཞིག་ཡིན་ཀྱང་དྲང་བདེན་དང་ཆ་ཚང་ཤེས་པའི་སྒོ་ནས། ཉེ་ལམ་གསར་འགྱུར་བརྒྱུད་ལམ་ཁག་ཅིག་དང་སྤྱི་ཚོགས་དྲ་ལམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་པ་སྐྱོང་བའི་སྐབས་ཀྱི་བརྙན་ཐུང་གཟི་བརྗིད་ཀྱིས་ལོག་འགྲེལ་བྱས་པ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྐུ་སྒེར་ལ་གནོད་པ་མེད་མོད་ཀྱང་། དད་ལྡན་རྗེས་འཇུག་པ་ནང་པ་ས་ཡ་མང་པོ་བློ་ཕམ་བྱུང་ཡོད་པ་དང་། ཞི་བདེ་དགའ་ཞིང་དྲང་བདེན་ལ་མོས་པའི་གཟུར་གནས་སྐྱེ་བོ་རྣམས་ཀྱིས་བཟོད་ཐབས་བྲལ་བ་ཞིག་ཆགས་ཡོད་པ་དང་། གསར་འགྱུར་བརྒྱུད་ལམ་དེ་དག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་དགོངས་སེལ་མ་ཞུས་བར་དུ་ངོ་རྒོལ་མཐའ་གཅིག་ཏུ་བྱེད་ངེས་ཡིན་པ་དང་། ཕྱིན་ཆད་དཔལ་འབྱོར་དང་ཆབ་སྲིད་ཀྱི་གཡོ་འོག་ཏུ་མི་འགྲོ་བར། གནས་ཚུལ་ཆ་ཚང་ཤེས་པའི་སྒོ་ནས་སྤེལ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསར་འགོད་བསྒྲགས་ཡིག་ནང་འཁོད་འདུག། ཡང་གནས་ནང་བླ་མ་ཚེ་དབང་ལགས་ཀྱིས་འདི་གའི་གསར་འགོད་པ་བརྗོད་དོན་ལ། ཞབས་རིམ་དང་། དེ་ནས་གསར་འགོད་གསལ་བསྒྲགས་དེ་འདྲ་བྱས་ནས་སྤེལ་གནང་ཡོད་རེད། ཨ་ནི་དེ་རིང་ང་ཚོ་གོ་སྒྲིག་ཞུ་མཁན་འདི་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི། ཀེ་ན་ཊི་ཀ། ད་དེ་ནང་ལ་ཡོད་པའི་གི་ཨ་ནི་ནང་པ་ཐུན་མོང་གི་ཨ་ནི་དེ་འདྲ་བྱས་ནས་གོ་སྒྲིག་ཞུས་བཞག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ད་དེ་རིང་གཙོ་བོ་དེ་ཨ་ནི་སྐུ་མདུན་གྱི་ཞབས་བརྟན་གསུང་ཡག་དང་དེ་མིན་གྱི་ད་བར་ཆད་ཞི་བའི་ཆེད་དུ་ཨ་ནི་ ཅིག་ཞལ་འདོན་ཁག་གསུང་ཡག་འོ་དེ་འདྲ་ཡིན་པ་རེད། དེ་ནས་གསར་འགོད་གསལ་བསྒྲགས་འདི་ཨ་ནི་བོད་རྒྱ་དབྱིན་གསུམ་གྱི་ཐོག་ལ་ཡ་དེ་འདྲ་སྤེལ་ཡོད་རེད། ནིའུ་ཡོག་དང་ནིའུ་ཇར་སིའི་ཁ་ན་ཏི་ཀའི་ཁུལ་གྱི་གྲྭ་བཙུན་གྲངས་38་དང་མི་སྐྱ་ཁག་ཅིག་ལྷན་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལི་ཆོས་འཕེལ་ཡིན། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ལྷ་རྩེ་རྫོང་ཞེ་ཆེན་ཡུལ་ཚོའི་སྒང་གཞི་གྲོང་ཚོའི་རྩྭ་རའི་ནང་དུ། རྫོང་ཐོག་གི་གད་སྙིགས་རྣམས་དབོར་འདྲེན་བྱས་ཏེ། གད་སྙིགས་སྤུངས་གསོག་ཆེན་པོ་བྱས་པར་བརྟེན། ས་གནས་བོད་མི་ཚོས་སྲིད་གཞུང་ལ་གད་སྙིགས་གྲོང་ཁྱེར་ཚོའི་ཉེ་འདབས་སུ་རྩྭ་རའི་ནང་ལ་མི་གཡུག་པའི་ཞུ་གཏུག་བྱས་ཡོད་ན་ཡང་། ས་གནས་སྲིད་གཞུང་གིས་ཡུལ་མི་ཚོར་རྒྱལ་ཁབ་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་འགོག་རྐྱེན་བཟོས་ན་ཉེས་ཆད་གཅོད་རྒྱུ་ཡིན་པའི་འཇིགས་སྐུལ་འོག་མི་མང་ལ་ཡ་ལན་གང་ཡང་བྱས་མེད་པ་དང་། འདིའི་སྐོར་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་འགྲེལ་བརྗོད་གནང་བྱུང་ལ། ས་གནས་མི་མང་ལ་ཁོར་ཡུག་འབག་བཙོག་དང་སྒོ་ཟོག་སེམས་ཅན་ལ་འཆི་སྐྱོན་སོགས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག་གད་སྙིགས་སྤུངས་སའི་ས་ཚིགས་དེ་དེ་སྔ་གྲོང་ཚོའི་སྒོ་ཕྱུགས་འཚོ་སྐྱོང་བྱེད་ཡུལ་རྩྭ་ར་ཡིན་པ་དང་། རྗེས་སུ་དེ་ཁུལ་གྱི་ཡུལ་མི་ཚོ་གྲོང་ཁག་ཏུ་སྤོ་བཤུད་བྱེད་བཅུག་སྟེ། ས་ཆ་དེ་སྟོང་པར་ལྷག་པ་དང་། ལྷ་རྩེ་རྫོང་ཐོག་གི་དུས་ཚོད་ཡོལ་བའི་ཟས་རིགས་དང་འགྱིག་རིགས་གད་སྙིགས་སྤུངས་གསོག་བྱེད་སའི་ས་ཁུལ་ཞིག་ཏུ་གྱུར་ཡོད་པ་རེད། དེང་སྐབས་བཞུགས་སྒར་རྡ་རམ་ས་ལར་ནང་པའི་མཁས་པ་དང་ནུབ་ཕྱོགས་པའི་མཁས་པའི་དབར་དུད་འགྲོའི་སེམས་ཅན་དང་རྩི་ཤིང་སོགས་ལ་རྣམ་ཤེས་ཡོད་མེད་དང་། རྣམ་ཤེས་ཀྱི་ངོ་བོ་ངོས་བཟུང་ཕྱོགས་དང་འབྲེལ་བའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ནང་པའི་དྲུག་པ་ཡིད་ཀྱི་རྣམ་ཤེས་འདོད་ཚུལ་དང་། ནུབ་ཕྱོགས་ཚན་རིག་པ་ཚོའི་རྣམ་ཤེས་ངོས་བཟུང་ཕྱོགས་ཐད་མི་མཐུན་པ་ཆེན་པོ་ཡོད་ན་ཡང་། ད་རེས་ཀྱི་ཚོགས་འདུ་འདི་ལྟ་བུའི་ཐོག་ནས་ཕྱོགས་སོ་སོའི་ངོས་ནས་རྣམ་ཤེས་ཟེར་བའི་ཐ་སྙད་ཀྱི་གོ་བ་རྒྱག་ཕྱོགས་དང་། སེམས་ཅན་གང་ཞིག་གི་རྒྱུད་ལ་རྣམ་ཤེས་ཡོད་མིན་ཚད་བཟུང་ཕྱོགས་སོགས་གཞི་ཡུལ་རྒྱ་ཆེ་དང་གཏིང་ཟབ་པའི་གནད་དོན་མང་པོ་ཞིག་གི་ཐོག་ནས་བགྲོ་གླེང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོའི་ཕྱི་ཟླ་5་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་སེམས་ཅན་དུད་འགྲོ་ཡི་རྣམ་ཤེས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་Animal Consciousness Conference་ཡི་ཉིན་དང་པོར་བྱིའུ་དང་སྤྲེའུ། དེ་བཞིན་སྲོག་ཆགས་འབུ་སྲིན་ཚོར་རྣམ་ཤེས་ལྡན་ཡོད་མེད་ནང་པ་དང་ཚན་རིག་གཉིས་དབར་བགྲོ་གླེང་གནང་སྟེ། ཕྱོགས་གཉིས་ཀའི་རྣམ་ཤེས་སྐོར་འགྲེལ་བརྗོད་གནང་བའི་སྐབས་མི་མཐུན་པའི་ཆ་མང་དག་ཅིག་ཡོད་པ་གསལ་སྟོན་གནང་གི་འདུག་ལ། རྡ་སྟེང་བོད་ཁྱིམ་སློབ་གྲྭའི་ཤེས་ཡོན་འགན་འཛིན་རྒན་འབྲུག་ཚེ་རིང་ལགས་ཀྱིས། རྣམ་ཤེས་སྐོར་ནང་པས་འགྲེལ་བརྗོད་བྱེད་སྟངས་མང་པོ་ཞིག་ཡོད་ཀྱང་། ཚན་རིག་པས་ཀླད་པའི་བྱེད་ལས་ལ་བརྟེན་ནས་ཤེས་པ་འགྲུབ་ཀྱི་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རྐྱེན་གྱིས། དེ་གཉིས་དབར་སྟོང་ཆ་ཆེན་པོ་ཞིག་ཡོད་པ་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། མི་མིན་པའི་གི་ཨ་ནི་ད་ལྟ་ད་དུད་འགྲོ་སྲོག་ཆགས་ཚོ་ལ་ད་ཚོར་བ་འདུག་ད་ཤེས་པ་ཡོད་རེད་མི་འདུག་ད་ཤེས་པ་ད་དེ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འདུག་གང་ཡིན་ཟེར་ན་ཕྱི་རྒྱལ་གྱི་ཚན་རིག་པ་རྣམ་པ་ཚོ་གིས་ད་མང་ཆེ་གི་ཀླད་པའི་བྱེད་ལས་ལ་བརྟེན་བྱས་ད་ཤེས་པ་འགྲུབ་ཀྱི་ཡོང་གི་ཡོད་རེད་བ། ང་རང་ཚོ་ནི་འདི་མ་རེད་པ། ཤེས་པ་ཟེར་དུས་ཙམ་པ་རྦད་ད་ཚང་མ་རེད་པ། ད་ག་ཡིན་ཟེར་ན་ང་རང་ཚོ་ཤེས་པ་རིམ་པ་སྣ་ཁ་འདྲ་མི་འདྲ། དཔེར་ན་སྔགས་ཀྱི་ཐོག་ནས་ད་ཤེས་པ་རིམ་པ་རྣམ་པ་བརྒྱད། ད་དཔེར་ན་སྒོ་ལྔའི་ཤེས་པ་ལྔ་དང་འདི་ག་འདི་ཡིད་བློ་ཆེ། འདིའི་སྒང་ལ་ད་ཉོན་མོངས་ཀྱི་ཤེས་པ་དང་ཨ་ནི་ད་འདི་འདྲས་བྱས་བྱས། འདི་ནས་མར་མཐའ་མ་དེ་ལ་བྱེད་དུས་ཙམ་པ་ལ་ཨ་ནི་ཀུན་གཞི་རྣམ་ཤེས་ལ་བྱས་བྱས་ད་འདི་ནས་ཚང་མ་བྱུང་གི་ཡོད་ཟེར་གྱི་ཡོད་རེད་པ། ད་མཚོ་ནང་བཞིན་གྱི་མཚོ་ནང་བཞིན་གྱི་ཆུ་རྦ་རླབས་ཚོ་གས་མ་རེད། གས་མ་རེད། སེམས་འགྲོ་དུས་ཕར་འགྲོ་བསྡད་ཀྱི་ཡོད། ང་ཚོ་ཤེས་པ་འདྲ་མི་འདྲ། ཐ་ན་གཉིད་ལམ་ནས་ང་ཚོ་སྐད་ཆ་བཤད་དགོས་རེད། ཡིན་ནའི་ཁོ་རང་ཚོ་འདི་རེད་མི་འདུག་ཁོ་རང་ཚོ་གིས་ག་རེ་འདུག་ལབ་ན། དེ་རིང་དཔེར་ན་ཆ་བཞག་ན་སྤྲེའུ་སྐོར་བཤད་སོང་། སྤྲེའུ་གི་ཐོག་ལ་ཕར་བཤད་དུས་ཙམ་པ་ཤེས་པ། ཡིན་ནའི་འདི་མ་ཟད་ཀྱི་འདིའི་སྒང་ལ་བྱིའུ་སྐོར་གྱི་བཤད་སོང་བ། ཁོ་ཚོས་འདིའི་སྒང་ལ་ག་རེ་བཤད་ཞུས་པ་ཡིན་པ་ན། ད་ལྟའི་དེ་ག་རེ་ཟེར་ད་སེམས་ཅན་འདི་འདྲ་ཡོད་རེད། རུས་པ་མེད་པ་རྒྱབ་རྩིས་མེད་པའི་གི་ད་ཨོག་ཊོ་པ་སི་ལ་སོགས་པ། ད་དོན་དག་ཡང་སྙིང་དེ་ག་རེ་འདུག་ལབ་ན། ཁོ་རང་ཚོ་གི་ཚང་མ་ཀླད་པའི་བྱེད་ལས་ན་རྩ་ཡོད་རེད་པ། རྩ་ལས་ཀ་བྱེད་ལས་ལ་བལྟས་བྱས་བྱས། ཡིན་ནའི་རྩ་འདི་གཟུགས་ཅན་དངོས་པོ་རེད་པ། གཟུགས་ཅན་དངོས་པོ་གཅིག་ལ་ཁོས་བྱེད་ལས་ལ་བལྟས་བྱས་བྱས། ཨ་ནི་ཕི་ནས་པར་འདི་ཐོན་གྱི་འདུག་ཁོས་རྣམ་འགྱུར་འདི་ཐོན་གྱི་འདུག་དེ་ལ་བལྟས་པ་མ་གཏོགས་མིག་གི་མྱོང་ཚོར། སེམས་ཅན་གྱི་མྱོང་ཚོར། གཟུགས་ལ་སོགས་པ་དེ་འདྲ་ཡོད་རེད་པ། དེ་ཚོ་ལ་ཨ་ནི་གཞི་བཞག་ད་ག་ལེ་ག་ལེ་ད་ཡོང་གི་རེད་པ། མི་འོ་འདི་མི་འདུག་འདི། ཡང་དབྱིན་ཡུལ་དུ་རྟེན་གཞི་བྱས་པའི་དཔལ་འབྱོར་རིག་པའི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་སྐུ་ཞབས་ཇོ་ན་ཐན་ལགས་ཀྱིས། There's a huge amount of disagreement. ངས་ཚན་རིག་གི་ཐོག་ནས་སེམས་ཅན་དུད་འགྲོ་ཚོའི་ཚོར་བ་དང་རྣམ་ཤེས་ཐོག་དཔྱད་པ་བྱེད་ཀྱི་ཡོད། ང་ཚོའི་ངོས་ནས་སེམས་ཅན་གཞན་སྐྱོང་སྟངས་ཐད་འགྱུར་བ་གཏོང་ཐབས་ལ་ཉམས་ཞིབ་བྱེད་དགོས་གལ་ཆེ། འོན་ཀྱང་སེམས་ཚོར་དང་ཤེས་པ་སོགས་ཀྱི་ཐོག་གླེང་བའི་སྐབས་ནང་པ་དང་ཚན་རིག་དབར་ཧེ་བག་ཆེན་པོ་ཡོད་པ་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་བསྟན་འཛིན་ཟིལ་གནོན་ལགས་ཀྱིས། རྣམ་ཤེས་སྐོར་གྱི་བགྲོ་གླེང་དེ་ཚོགས་ནས་ཉིན་གཉིས་ལས་ཕྱིན་མེད་ཀྱང་། འདིར་མཉམ་ཞུགས་བྱས་པའི་ནང་པའི་མཁས་པ་དང་ཚན་རིག་པ་ཚོས་སེམས་ཟེར་བ་དེ་འགྲེལ་བཤད་བརྒྱབ་པའི་སྐབས་སྟོང་ཆ་ཆེན་པོ་ཞིག་ཡོད་པ་ཚང་མས་མྱོང་ཚོར་བྱུང་ཡོད་པས། མུ་མཐུད་བགྲོ་གླེང་གནང་སྟེ་ཁ་སྐོང་ཐུབ་པའི་རེ་བ་ཞུ་ཡི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དུད་འགྲོ་གི་ཀུན་སྤྱོད་ལ་བརྟེན་ནས་ཨ་ནི་སེམས་སྐོར་ལ་འགྲེལ་བཤད་རྒྱག་མཁན་ཅིག་ཁོང་ཚོ་ཁོ་རང་ཚོ་ལ་སེམས་ཀྱི་སྐོར་ལ་བཤད་དུས། ཤེས་པའི་རྣམ་གཞག་སྐོར་བཤད་དུས་འགྲེལ་བཤད་རྒྱབ་སྟངས་རྦད་དེ་ལོགས་ཀ་ཁོ་རང་ཚོ་དེ་ཁོ་རང་ཚོ་ནམ་རྒྱུན་ཁོ་རང་ཚོ་གི་འགྲེལ་བཤད་རྒྱབ་བསྡད་དེ་རང་བསམ་བློ་འཁོར་བསྡད་ཀྱི་འདུག་ང་ཚོས་ང་རང་ཚོ་ནམ་རྒྱུན་ཡིན་ཤག་ཤག་བྱས་ནས་ཚིག་དེ་བེད་སྤྱོད་བཏང་དུས། འདི་གཉིས་བར་དུ་ལ་ད་སྟོང་ཆ་ཆེན་པོ་ཞེ་པོ་ཅིག་མཐོང་སོང་ང་། འདི་སྟོང་ཆ་འདི་ཕར་ད་རིང་འདི་ལ་ང་ཚོ་བསྐང་ཐུབ་ཡ་ཅིག་འོ་ད་འདི་དོན་དག་འདི་ལ་ང་ཚོའི་གི་འགྲེལ་བཤད་རྒྱབ་དུས་འདི་ལབ་དགོས་ཡོད་རེད་ད། ཁོང་ཚོའི་གི་འགྲེལ་བཤད་རྒྱབ་དུས་འདི་ལབ་གི་འདུག་ད་ཟེར་ཁོ་རང་ཚོ་གི་གསལ་པོ་ར་འཕྲོད་ཡོད་རེད་ལ། ཨ་ནི་ང་ཚོ་ཡིན་ནའི་ཁོང་ཚོས་ག་རེ་ལབ་གི་ཡོད་མེད་དེ་གསལ་པོ་བྱས་ར་འཕྲོད་འདྲ་བོ་ཅིག་བྱུང་བའི་ཚོར་སྣང་འདྲ་བོ་ཅིག་བྱུང་སོང་། ད་ད་ལྟ་ཡིན་ན་ང་ཚོ་བགྲོ་གླེང་དེ་རིང་ད་ཉི་མ་གཉིས་པ་རེད། མུ་མཐུད་ནས་འགྲོ་བསྡད་ཡོད་རེད་ད། ཡང་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཚན་རྩལ་འཕེལ་རྒྱས་དང་འབྲེལ་བའི་སློབ་གཉེར་ཁང་གི་ཚན་རིག་པ་སྐུ་ཞབས་ཨ་ནན་དི་ཡ་སིན་ཧ་ལགས་ཀྱིས། Biology tells us that all organisms are connected. རྣམ་ཤེས་ནི་སེམས་ཅན་གྱི་གནས་སྟངས་ལ་གཞིགས་པའི་འགྲེལ་བཤད་རྒྱག་དགོས་པ་ལས། དེ་ལ་ཡོངས་གྲགས་ཀྱི་འགྲེལ་བ་ཞིག་མེད་པ་གསལ་པོ་རེད། འགྲོ་བ་མི་དང་སེམས་ཅན་གཞན་བར་ཤེས་པའི་གནས་ཚད་ལ་ཁྱད་པར་ཡོད་པ་ལས། དེ་མིན་རྣམ་ཤེས་ཡོད་པ་གཅིག་མཚུངས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ཀླད་པ་ཡོད་པའི་སྲོག་ལྡན་ཞིག་ཡིན་ན། དེར་རྣམ་ཤེས་ཡོད་པ་ཁྱབ་པ་ལྟ་བུ་ཡིན། འོན་ཀྱང་ཀླད་པ་མེད་པའི་སྲོག་ལྡན་ཁག་ཅིག་ལ་རྣམ་ཤེས་ཡོད་སྲིད་པ་རེད། དཔེར་ན་ཨ་མི་པ་ཟེར་བའི་སྐྱེ་ལྡན་ཕྲ་མོ་དེ་ཀླད་པ་མེད་ཀྱང་དེ་ལ་གནོད་འཚེ་ཕོག་པའི་སྐབས་ཡ་ལན་བྱེད་ཀྱི་ཡོད་པས། དེར་ཤེས་པ་ཡོད་མེད་དྲི་བ་ཆེན་པོ་ཞིག་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་སེམས་ཅན་དུད་འགྲོ་ཡི་རྣམ་ཤེས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ། Animal Consciousness Conference ཡི་ཉིན་གསུམ་པར། སྲོག་ཆགས་འབུ་སྲིན་དང་སེམས་ཅན་དུད་འགྲོ་ཚོའི་རྣམ་ཤེས་ལ་ལྟ་ཚུལ་དང་རིམ་འཕྲོད་འགྱུར་ལྡོག་སོགས་ཀྱི་ཐད་ནང་པ་དང་ཚན་རིག་གཉིས་བར་མུ་མཐུད་བགྲོ་གླེང་གནང་ཞིང་། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བྷི་རི་སི་ཊོལ་གཙུག་ལག་སློབ་ཆེན་གྱི་སློབ་དཔོན་དང་ལྟ་གྲུབ་སྨྲ་བ་སྐུ་ཞབས་ཝལ་ཊར་ཝེད་ལགས་སུ། རྣམ་ཤེས་སྐོར་ནུབ་ཕྱོགས་པའི་ཚན་རིག་པ་དང་ནང་པའི་དབར་འགྲེལ་བརྗོད་གནང་སྟངས་མི་འདྲ་བ་འདུག་པས། ཁྱེད་ཉིད་ཀྱིས་རྣམ་ཤེས་ཟེར་བ་དེ་འགྲེལ་བརྗོད་ཇི་ལྟར་གནང་གི་ཡོད་དམ་ཞེས་བཅར་འདྲི་ཞུས་སྐབས། Consciousness in the literature often has been defined in very different ways. སྤྱིར་བཏང་རྣམ་ཤེས་སྐོར་རྩོམ་རིག་གི་ཐོག་ནས་འགྲེལ་བརྗོད་བྱེད་སྟངས་མི་འདྲ་བ་དུ་མ་ཞིག་ཡོད། ལོ་རྒྱུས་ཐོག་ནས་ང་ཚོ་འགྲོ་བ་མི་རྣམས་ལ་ཐུན་མོང་མ་ཡིན་པའི་རྣམ་ཤེས་ཤིག་ཡོད་པ་ཡོངས་གྲགས་ཡིན། ཕྱིས་སུ་ཚན་རིག་ཡར་རྒྱས་ཕྱིན་ཏེ་སེམས་ཅན་དུད་འགྲོ་ཚུད་པའི་རྣམ་ཤེས་སྐོར་ཉམས་ཞིབ་ཀྱི་འགྲོ་དོན་ཇེ་མང་དུ་འགྲོ་མུས་ཡིན་ལ། རེག་པའི་ཚོར་བ་མྱོང་མཁན་གང་ཡང་རུང་བ་ཞིག་ལ་རྣམ་ཤེས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་འདི་གའི་གསར་འགོད་པས་ལྟ་གྲུབ་སྨྲ་བ་སྐུ་ཞབས་ཁོང་ལ། ང་ཚོ་འགྲོ་བ་མི་རྣམས་ལ་སོ་སོའི་ཕ་མའི་བྱམས་སྐྱོང་ལ་བརྟེན་ནས་འཚར་ལོངས་བྱུང་གི་ཡོད་པས། སེམས་ཅན་དུད་འགྲོ་གཞན་ཚོ་ཡང་འཚོ་གནས་ཐུབ་པར་བྱམས་སྐྱོང་དགོས་གལ་ཆེ་བ་གཟིགས་ཀྱི་ཡོད་དམ་ཞེས་བཅར་འདྲི་ཞུས་པར། Yeah, I think Buddhists have a great advantage in terms of འགྲོ་བ་མིའི་རྣམ་ཤེས་དང་སེམས་ཚོར་ཐོག་འགྲེལ་བརྗོད་བྱེད་པའི་སྐབས་ནང་ཆོས་ལས་ལྷག་པ་གཏིང་ཟབ་པ་ཞིག་མེད་པ་གསལ་པོ་རེད། འོན་ཀྱང་སེམས་ཅན་དུད་འགྲོ་ཡི་ཚོར་བ་དང་རྣམ་ཤེས་སྐོར་ནང་ཆོས་ལས་ལྷག་པ་དེང་གི་ཚན་རིག་གིས་ཉམས་ཞིབ་གཏིང་ཟབ་བྱས་ཡོད་པ་ངས་བསམ་གྱི་ཅེས་དང་། དཔེར་ན་འོ་མ་ཅན་གྱི་སྲོག་ཆགས་མང་པོ་ཞིག་གིས་བྱམས་བརྩེ་ཟེར་བ་ཚོར་གྱི་ཡོད་པ་མ་ཟད། ལྷག་པར་དུ་བྱིའུ་འགའ་ཤས་ཀྱིས་སོ་སོའི་ཤ་ནས་སྐྱེས་པའི་སྒོ་ང་དེ་དག་གཞན་གྱིས་འཕྲོག་བཅོམ་བྱས་པའི་སྐབས་ཚོར་བ་ཡོད་པའི་སྒོ་ནས་དེ་ལ་ཡ་ལན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཨི་ཟི་རེལ་རྒྱལ་ཁབ་ཏུ་རྟེན་གཞི་བྱས་པའི་ཏེལ་ཨ་བིབ་གཙུག་ལག་སློབ་ཆེན་གྱི་ཚན་རིག་ལྟ་གྲུབ་ཀྱི་སློབ་དཔོན་ལྕམ་ཨི་ཝ་ཇབ་ལུང་ག་ལགས་ཀྱིས་སེམས་ཅན་དུད་འགྲོ་ཚོའི་རྣམ་ཤེས་ཀྱི་རིམ་འཕྲོད་འགྱུར་ལྡོག་དང་འབྲེལ་བའི་སྐོར་གཏམ་བཤད་གནང་བའི་རྗེས། འདི་གའི་གསར་འགོད་པས་སེམས་ཅན་གྱི་རྣམ་ཤེས་དེ་ཐོག་མ་གང་ནས་འགོ་བཙུགས་གནང་ཡོད་དམ་ཞེས་བཅར་འདྲི་ཞུས་པར། I believe that it evolved very early in evolution, about 540 million years ago. སེམས་ཅན་དུད་འགྲོ་ཚོའི་རྣམ་ཤེས་དེ་ལོ་ངོ་ས་ཡ་540་ལྷག་གི་འཕེལ་རིམ་དང་འབྲེལ་བ་ཡོད་པ་ངས་ཡིད་ཆེས་བྱེད་ཀྱི་ཡོད། འགྲོ་བ་མིའི་འཕེལ་རིམ་མ་བྱུང་གོང་ནས་སེམས་ཅན་གཞན་ལ་རྣམ་ཤེས་ཟེར་བ་དེ་ཡོད་པ་གསལ་པོ་རེད་ཅེས་དང་། ནང་ཆོས་ནང་སེམས་ཅན་གཞན་ལ་གནོད་འཚེ་བྱེད་མི་རུང་བའི་སྤྱོད་ལམ་དེ་ནི་ཐུན་མོང་མ་ཡིན་པ་ཞིག་ཡིན་པ་མ་ཟད། དེ་ཡིས་སེམས་ཅན་གཞན་ལ་རྣམ་ཤེས་ཡོད་པ་གསལ་པོ་མཚོན་འདུག་དེར་བརྟེན་དེའི་ཐོག་ནས་ནང་ཆོས་དང་ཚན་རིག་གཉིས་བར་གོ་བསྡུར་བྱེད་དགོས་པ་གནད་དོན་མང་པོ་ཞིག་འདུག་ཅེས་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་ནུབ་ཕྱོགས་ཀྱི་ཚན་རིག་གིས་དངོས་ཁམས་ཀྱི་འགྲོ་ལུགས་ཐད་དཔྱད་ཞིབ་གཏིང་ཟབ་བྱས་ཡོད་པ་མ་ཟད། ཀླད་པ་ལ་བདག་རྐྱེན་བྱས་པའི་སྣེ་ལེན་ཕྲ་ཕུང་དང་། དེ་བཞིན་ཤིན་ཏུ་རྙོག་པའི་ཀླད་པའི་བྱེད་ལས་དང་མྱོང་ཚོར་གྱི་འབྲེལ་བ་སོགས་ཀྱི་ཐད་འགྲེལ་བརྗོད་ཞིབ་ཚགས་པོ་བྱས་ཡོད་ཀྱང་། ཤེས་པར་མཚོན་ན་ནུབ་ཕྱོགས་པའི་ཚན་རིག་གིས་ཞིབ་ཕྲ་མིག་ལྟོས་བྱས་མེད་ལ། དེར་དཔྱད་པ་བྱེད་དགོས་པའི་དྲི་བ་མང་དག་ཅིག་ཡོད་པ་རེད། གཞན་ཡང་ཕྱི་ཟླ་5་པའི་ཚེས་5་བར་མུ་མཐུད་ནང་པའི་མཁས་པ་དང་ཚན་རིག་པའི་དབར་སྦྲང་བུ་ཚུད་པའི་ཉ་དང་སྲོག་ཆགས་འབུ་སྲིན་དང་སེམས་ཅན་དུད་འགྲོ་རྣམས་ཀྱི་ཁྱད་ཆོས་དང་སེམས་ཚོར་རྣམ་ཤེས་སོགས་ཀྱི་ཐོག་མུ་མཐུད་བགྲོ་གླེང་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། མེག་སི་ཀོའི་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་ནས་རྒྱ་ནག་གཞུང་ཚབ་པ་གསར་པ་གྲོས་ཚོགས་སུ་ངོ་སྤྲོད་ཞུས་པའི་སྐབས། མེག་སི་ཀོ་གྲོས་ཚོགས་འཐུས་མི་གཉིས་ཀྱིས་བོད་ཀྱི་རྒྱལ་དར་འཕྱར་བ་དང་སྐད་འབོད་གནང་ནས། བོད་དོན་རྒྱབ་སྐྱོར་དང་རྒྱ་ནག་ལ་ངོ་རྒོལ་གྱི་རྣམ་འགྱུར་ཤིན་ཏུ་མངོན་གསལ་དོད་པོ་གནང་འདུག་ལ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ལྷོ་ཨ་མི་རི་ཀའི་འབྲེལ་མཐུད་པ་ཏེ་རེ་ལཱས་ཧྥ་ལོ་རེས་ལགས་ཀྱིས། འདི་ནི་རྒྱ་ནག་ལ་བརྡ་ལན་གསལ་པོ་སྤྲད་པ་ཞིག་ཡིན་པ་གསུངས་འདུག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། Y nos da mucho gusto recibirlo aquí como embajador de la República. ཉེ་ལམ་ཕྱི་ཟླ་4་པའི་ཚེས་26་ཉིན་མེག་སི་ཀོའི་གྲོས་ཚོགས་ནང་རྒྱ་ནག་གི་གཞུང་ཚབ་པ་ཅང་རེན་སླེབས་སྐབས། གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཌོར་ཁཱ་རོ་ཁ་བྷྲེ་ར་ལགས་དང་། གྲོས་ཚོགས་འཐུས་མི་ཨི་ནེས་པ་ར་ཧོ་རེས་ལགས་རྣམ་གཉིས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཏེ་བོད་ལ་རང་དབང་དགོས། ངལ་རྩོལ་བསྒྱུར་བཀོད་ཁང་སོགས་སྒོ་རྒྱག་དགོས་ཞེས་པའི་ནན་བརྗོད་ཀྱིས་སྐྱོན་བརྗོད་དང་སྦྲགས་ཏེ་ངོ་རྒོལ་གནང་ཡོད་པ་དང་། སྐབས་དེར་ཁོང་གིས་ཊུའི་ཊར་དྲ་ལམ་ཐོག་ངོ་རྒོལ་དེ་ནི་རྒྱ་ནག་གཞུང་གིས་བོད་མི་དང་ཡུ་གུར་བ་ས་ཡ་མང་པོར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པར་ཆེད་དམིགས་ཀྱིས་གནང་བ་ཞིག་ཡིན་པ་གསུངས་འདུག་ དེ་ཡང་རྒྱལ་སྤྱི་བོད་དོན་འབྲེལ་མཐུད་ཁང་གི་ལྷོ་ཨ་མི་རི་ཀའི་འབྲེལ་མཐུད་པ་ཊེ་ར་ལུས་ཕློ་རེས་ལགས་ཀྱིས། Group of parliamentarians ད་རེས་མེག་སི་ཀོ་གྲོས་ཚོགས་འཐུས་མི་རྣམ་གཉིས་ནས་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་རྣམ་འགྱུར་དེས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲོད་པའི་བརྒྱུད། མེག་སི་ཀོ་ཡུལ་ནང་གྲོས་ཚོགས་འཐུས་མི་ཙམ་མ་ཟད། མི་མང་ནས་ཀྱང་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་མངོན་གསལ་ཆགས་ཡོད་པ་གསུང་གི་འདུག། དེ་བཞིན་མེག་སི་ཀོའི་གྲོས་ཚོགས་ནང་རྒྱ་ནག་གི་གཞུང་ཚབ་པ་གསར་པ་གྲོས་ཚོགས་འཐུས་མི་ཁག་ཅིག་ནས་བོད་ལ་རང་དབང་དགོས་ཞེས་པའི་བོད་དོན་རྒྱབ་སྐྱོར་གནང་བར་ནན་བརྗོད་ཀྱིས་སྐྱོན་བརྗོད་བྱས་པ་དེ་ཡི་དུས་ཚོད་དེ་ཡང་རིང་པོ་ཞིག་ཆགས་ཡོད་པ་གསུང་གི་འདུག། རྩ་བའི་སྤྱི་ཟླ་4་པའི་ཚེས་26་ཉིན་དེར་རྒྱ་ནག་གཞུང་ཚབ་ཁང་དང་མེག་སི་ཀོ་དང་རྒྱ་ནག་མཛའ་འབྲེལ་ཚོགས་པ་གཉིས་བར་དཔལ་འབྱོར་དང་འཕྲུལ་ལས། དེ་བཞིན་མཉམ་ལས་སོགས་ཀྱི་ཐོག་ཚོགས་འདུ་ཞིག་ཚོགས་ཡོད་པ་མ་ཟད། སྐབས་དེར་མེག་སི་ཀོ་དང་རྒྱ་ནག་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ལྕམ་ཡ་ཏི་ཀུལ་ཕོ་ལིན་སི་ཀི་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་བྱས་ཡོད་པ་རེད་འདུག། འདི་ནང་ནས་གཙོ་བོ་དེ་གྲོས་ཚོགས་འཐུས་མི་གཉིས་ཀྱིས་ཡར་བཞེངས་བྱས་ནས་བོད་ཀྱི་རྒྱལ་དར་འཕྱར་བ་དང་། དེ་ག་ནང་བཞིན་གྱི་བོད་ནང་ལ་རང་དབང་དགོས་ཀྱི་ཡོད་པ། ཨ་ནི་བོད་ལ་ཆོས་དད་རང་མོས་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་པ་བཅས། ཁོང་ཚོ་འདུག་སྐར་མ་20་ལྷག་ཅིག་འདུག་གྲོས་ཚོགས་ཚོགས་མ་བཅུག་འདུག་བཀག་གནང་ཤག། Then they will need to answer a lot of questions. ཡང་ཊེ་ར་ལུས་ཕློ་རེས་ལགས་ཀྱིས་རྒྱ་ནག་གཞུང་དང་གཞུང་ཚབ་ཁང་ནས་ད་ལྟའི་ཆར་མེག་སི་ཀོ་གྲོས་ཚོགས་འཐུས་མི་རྣམས་ནས་ད་རེས་ངོ་རྒོལ་གྱི་རྣམ་འགྱུར་སྟོན་པར་ཡ་ལན་དང་སྦྲགས་ཏེ་སྐྱོན་བརྗོད་སོགས་བྱས་པ་མཐོང་རྒྱུ་མི་འདུག་ལ། དེའི་རྒྱུ་མཚན་ནི། གལ་སྲིད་ད་རེས་གནད་དོན་འདི་གསར་འགྱུར་བརྒྱུད་ལམ་ཆེ་གྲས་ཁག་ནང་ཐེར་འདོན་བྱུང་ཚེ། རྒྱ་ནག་གཞུང་ལ་དཀའ་ངལ་འཕར་མ་ཞིག་འཕྲད་རྒྱུ་ཡིན་པས་གཟབ་གཟབ་བྱེད་བཞིན་ཡོད་པ་གསུང་གི་འདུག། གཞི་རྩའི་མེག་སི་ཀོ་ཡུལ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཀབ་རེ་ར་ལགས་དང་ཧྭ་རེས་རྣམ་གཉིས་ནི་ཡུལ་དེ་ཡི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་19་ཡོད་པའི་ཁོངས་ནས་ཡིན་པ་དང་། སྲིད་དོན་གྱི་ཚོགས་པ་ལྔ་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནི་སྤྱི་ལོ་2022་ལོའི་སྤྱི་ཟླ་11་ནང་གསར་འཛུགས་གནང་བ་ཞིག་ཡིན་པ་རེད། གཞན་ཡང་མེག་སི་ཀོའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་གིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པའི་མཛད་སྒོའི་ཐོག་མཉམ་ཞུགས་གནང་སླད་བཞུགས་སྒར་རྡ་རམ་ས་ལར་ཆེད་མངགས་བཅར་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ། བཀའ་དྲིན་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་མཇུག་སྒྲིལ་མ་ཞུས་གོང་། ཚེ་རིང་སྒྲོལ་དཀར་ལགས་ཀྱིས་བླངས་པའི་གླུ་གཞས་སྐྱབས་མགོན་ཡིད་བཞིན་ནོར་བུ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེན་པོ། ཆེན་རྒྱ་མཚོའི་ཀློང་དཀྱིལ་ན། བྱམས་སྙིང་ཕྱག་ན་པདྨའི་རྣམ་འདྲེན་ངོས། སྙིགས་དུས་བདེ་སྐྱིད་ཀུན་དང་དབུ་བརྙེས་མཆོག། རྒྱལ་བ་བསྟན་འཛིན་རྒྱ་མཚོའི་ཞབས་ལ་འདུད། རྒྱལ་བ་བསྟན་འཛིན་རྒྱ་མཚོའི་ཞབས་ལ་འདུད། ཨོ་མ་ཎི་པདྨེ་ཧཱུྃ། གངས་ལྗོངས་བོད་འབངས་ཡོངས་ཀྱི་ཡར་སྲོག་ཤིང་དང་། འཛམ་གླིང་ནང་པའི་ཆོས་ཀྱི་ཡར་དབུ་ཁྲིད་མཆོག། རིས་མེད་བསྟན་པའི་མངའ་བདག་ཡར་ཆོས་ཀྱི་རྒྱལ། བྱམས་མགོན་ཡིད་ གསུམ་སྟོབས་བཅུའི་མངའ་བདག་མཆོག་འགྲོ་ཀུན་ཞི་བདེའི་དེད་དཔོན་ཆེན་པོ་ཉིད། ཐུགས་རྗེའི་མཛད་འཕྲིན་ཉིན་བཞིན་གསལ་མཛད་པའི། གོང་ས་ཏཱ་ལའི་བླ་མ་སྙིང་ནས་དད། གོང་ས་ཏཱ་ལའི་བླ་མ་སྙིང་ནས་དད། དམ་པའི་ཚུལ་གྱི་ཡོན་ཏན་ཡ་རབས་མངའ་ཞིང་། སྡོམ་བརྩོན་དྲི་བཟང་གཙང་མའི་ཡ་རྣམ་རོལ་གྱི། ས་དང་ལམ་གྱི་ཡོན་ཏན་ཡ་རབས་རྫོགས་པའི། རྒྱལ་བའི་དབང་པོ་ཁྱེད་ལ་ཡ་གུས་ཕྱག་འཚལ། རྒྱལ་བའི་དབང་པོ་ཁྱེད་ལ་ཡ་གུས་ཕྱག་འཚལ། འཇིག་རྟེན་ཆོས་བརྒྱད་མ་ལུས་རྩད་ནས་སྤངས། ཆོས་སྲིད་ཟུང་འཇུག་ཚད་མེད་བཞི་ཡི་ངང་། སྙིང་རྗེ་རང་གཟུགས་འགྲོ་འདུལ་དགེ་བའི་བཤེས། མཚུངས་མེད་ཆོས་ཀྱི་རྒྱལ་པོ་སྤྱི་བོར་མཆོད། མཚུངས་མེད་ཆོས་ཀྱི་རྒྱལ་པོ་སྤྱི་བོར་མཆོད། རྒྱུན་གྱི་བདག་སོགས་བསྟན་པའི་ཡ་གཙུག་རྒྱན་དུ། སྐུ་གསུང་ཐུགས་ཀྱི་ཕྲིན་